འདི་ཆ་འདི་དེ་ཨ་སམ་ཆ་ད་ནི་ཀ་སང་མ་ཡ་ཡིན། ཨ་རུ་ན་ཅལ་པོ་ཅིག་ཨོ་ཡ་ད་ང་ཚོ་མང་ཁྲིད་ཤག་ཨོ་ཡ་ཁྱེད་ཚོ་སྒྲ་གསང་ངེས་དེ་ཚོ་ཁྲིད་ཏོག་ཙམ་ཚུར་བཞག་མི་འདུག་དེ་གསལ་པོ་སླེབས་སོང་། ཨོ་ཁྲིད་དེ་བ་ཚུར་བཞག་ཡོང་། ཨོ་ཡ། དེ་རིང་རྣམ་པ་ཚོ་ལ་ཁྲིད་ཡ་དེ་ག་རེ་ཡིན་ཟེར་ན་ང་ཚོ་དུས་རབས་19པ་མ་རེད། དུས་རབས་20པ། དངོས་རིག་ལུགས་བརྩམས་པའི་དེ་ལེའུ་དགུ་པ་ང་ཚོ་སློབ་ཚན་ནང་དངོས་སུ་ཡོད་ས་དེ་ནས་མར་འགོ་ཚུགས་ཡོང་གི་ཡིན། ཨ་ནི་ཤོག་ལྷེ་ག་ཚོད་ཡོད་ཁ་སོ་ལ་ཡིན་པ་491ཨེ་རེད། ཨོ་ཡ་ཨོ་རེད། 200ཆ་ཟེར་དེ་དེ་ནས་མ་རེད། དེ་ནས་དང་པོ་ང་ཚོས་ཀྱི་འདི་གི་གྲངས་དེ་མ་ཧ་གོ་བ་སོང་། དེ་རིང་ང་ཚོ་ཁྲིད་ཡ་དེ་ལེའུ་དགུ་པ་རེད། འདིའི་ནང་ལ་ག་རེ་བཤད་ཡོད་རེད་ཟེར་ན་དུས་རབས་20པ་དངོས་རིག་ལུགས་ཀྱི་བརྩམས་པའི་དཔེ་ཆ་དེ་བཤད་ཡོད་རེད། དུས་རབས་19པ་གི་དངོས་རིག་ལུགས་དེ་ལ་ཁག་གཉིས་ཕྱེ་བྱས་དཔེ་ཆ་དང་སྨད་ཆ་ཟེར་ནས་ཁག་གཉིས་ཕྱེ་ཡོད་རེད། དེའི་ནང་ལོགས་ནས་དུས་རབས་20པ་དངོས་རིག་ལུགས་བརྩམས་པའི་དཔེ་ཆ་དེ་ས་གནས་ག་བ་སྐོར་བཤད་རེད་ཟེར་ན་ཨུ་རུ་སུ་གཅིག་པོ་སྐོར་བཤད་ཡོད་རེད། ཨུ་རུ་སུ་གཅིག་པོ་གི་ནང་སྐབས་དེ་དུས་ཨུ་རུ་སུ་གི་སྤྱི་ཚོགས་ནང་ལ་རྩོམ་རིག་མི་འདྲ་བ་མང་པོ་ཡོད་རེད། དེ་ནི་དེའི་ནང་ལ་དེ་རིང་བཤད་ཡ་གཙོ་བོ་དེ་དངོས་རིག་ལུགས་རྩོམ་རིག་གཅིག་པོ་བཤད་རེད་མ་གཏོགས། ཨ་ནི་དུས་རབས་འདི་གི་རིང་ལ་ཨུ་རུ་སུ་གི་ལུང་པའི་ནང་ལོགས་ལ་དངོས་རིག་ལུགས་རྩོམ་རིག་མ་གཏོགས་རྩོམ་རིག་གཞན་དག་མེད་ཡིན་ས་རེད་བསམ་པ་དེ་མ་རེད། བཤད་པའི་བང་རིམ་ཆེན་མོ་འདི་སྐབས་ལ་ཨུ་རུ་སུ་གི་རྒྱལ་ཁབ་ནང་ལོགས་ལ་དུས་རབས་20པའི་གི་ནང་ལོགས་ལ་དངོས་རིག་ལུགས་ཀྱི་རྩོམ་རིག་ག་འདྲས་བྱས་ནས་བྱུང་ཡོད་ཀྱི་རེད། ད་ནི་དེའི་འོག་ནས་མར་ཡ་ཚད་རྟགས་རིག་ལུགས་ཀྱི་རྩོམ་རིག་ཡིན་ན་རེད། གཞི་གྲུབ་རིག་ལུགས་ཀྱི་རྩོམ་རིག་ཡིན་ན་རྩོམ་རིག་མང་པོ་བྱུང་ལ་དེ་ཚོ་དང་པོ་ཕར་བཞག་བྱས་ནས་དེ་རིང་བཤད་ཡ་གཙོ་ཆེ་བ་དེ་ག་རེ་རེད་ཟེར་ན། ཨུ་རུ་སུ་གི་ནང་ལོགས་ལ་དུས་རབས་20པའི་དངོས་རིག་ལུགས་ཀྱི་རྩོམ་རིག་ག་འདྲས་བྱས་ནས་བྱུང་བ་རེད། དེ་འདྲ་རྡོག་རྡོག་ཐག་གོ་ས་རེད་བ་དེ་ཞིག་དེ་ནས་དངོས་རིག་ལུགས་ཀྱི་རྩོམ་རིག་གི་གོ་དོན་ཁ་ཚོན་ང་ཚོ་རགས་རགས་ཞུས་པ་ཡིན་པ་དེ་རགས་རགས་རང་རེད་མ་གཏོགས་དེ་ནས་ག་རེ་ཟེར་དགོས་རེད། གོ་དོན་ཆ་ཚང་སུ་མ་རེད། དེ་རིང་ང་ཚོ་གོ་དོན་བཤད་ཡ་དེ་ཕར་བཞག་ནས་སྔོན་ལ་ཨུ་རུ་སུ་གི་ནང་ལོགས་ལ་དངོས་རིག་ལུགས་ཀྱི་རྩོམ་རིག་བྱུང་བ་དེ་ལ་ཡང་ནང་གསེས་ཀྱི་དུས་རབས་ཀྱི་དབྱེ་མཚམས་དེ་གི་དབྱེ་མཚམས་དང་འདྲ་མ་སོང་ནས་ག་འདྲས་བྱུང་ཡོད་རེད་ཟེར་དེ་ཞུ་གི་ཡིན། ཨུ་རུ་སུ་ནང་ལོགས་ལ་དངོས་རིག་ལུགས་ཀྱི་རྩོམ་རིག་བྱུང་བ་ཡིན་པ་ལ་དངོས་རིག་ལུགས་ཀྱི་རྩོམ་རིག་དེ་ལ་འཕེལ་རིམ་མི་འདྲ་བ་བཞི་གི་ཐོག་ནས་བྱུང་བ་རེད། དེ་ལ་དང་པོ་ཨུ་རུ་སུ་ཡི་ནང་ལོགས་ལ་དངོས་རིག་ལུགས་ཀྱི་རྩོམ་རིག་བྱུང་ཡག་གི་རྒྱུ་རྐྱེན་དེ་སྔོན་ལ་ཞུ། ཨ་ནི་རྒྱུ་རྐྱེན་དེ་དང་པོ་ཁྱེད་རང་ཚོ་གི་ཡི་གེ་དེབ་ནང་ཅིག་ལྟ་ད། ད་དེབ་ནང་བལྟས་ན་དེ་གི་དོན་དག་རྡོག་རྡོག་འདྲ་པོ་ཞིག་ནས་མར་ཞུ། ཤོག་ལྷེ་281ས་དེ་ནས་མར་བལྟས། ས་བཅད་དང་པོ་སྤྱི་བཤད་དེ། དེ་ནས། དུས་རབས་20པའི་གི་ནང་ལོགས་ལ། འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ལ་འཕོ་འགྱུར་དེ་ཆུང་ཆུང་མ་རེད། འཕོ་འགྱུར་ཆེན་པོ་ཞེ་དྲག་སོང་། དུས་རབས་19ནས་20ལ་འཕོ་བའི་གི་དུས་མཚམས་དེ་གི་ནང་ལོགས་ལ་འཛམ་བུ་གླིང་ལ་དམག་འཁྲུག་གི་ཐོག་ནས་བཤད་ན་ཧ་ཅང་མང་པོ་བྱུང་ཡོད་རེད། དཔལ་འབྱོར་གྱི་ཐོག་ནས་བཤད་ན་ཡར་རྒྱས་ཆེན་པོ་ཞེ་དྲག་སོང་ཡོད་རེད། ཚན་རིག་གི་ཐོག་ནས་བཤད་ན་འགྱུར་བ་ཆེན་པོ་སོང་ཡོད་རེད། ཚོང་འབྲེལ་གྱི་ཐོག་ནས་བཤད་ན་འགྱུར་བ་ཆེན་པོ་ཞེ་དྲག་སོང་ཡོད་རེད། འགྱུར་བ་དེ་འདྲའི་འགྲོ་བའི་ཡོངས་སུ་རྫོགས་པའི་གི་ནང་ལོགས་ནས་ད། ཨུ་རུ་སུ་ནང་བཞིན་འགྱུར་བ་ཆེན་པོ་འགྲོ་མཁན་སུ་གཅིག་བྱུང་ཡོད་མ་རེད། དེ་འདྲ་ཡིན་ཙང་ནས་བྱས་ཙང་། སྤྱི་ཚོགས་ཀྱི་འགྱུར་བ་དང་ཨ་ནི་གནས་བབ་ཀྱི་འགྱུར་བ་དེ་འདྲའི་འོག་ནས་རྩོམ་རིག་ལ་འགྱུར་བ་མི་འགྲོ་བ་ག་རེ་ཟེར་དགོས་རེད། འགྱུར་བ་ཆེན་པོ་འགྲོ་ཐེངས་འགྲོ་བ་དེ་ཆོས་ཉིད་ཀྱི་རང་བཞིན། དེ་འདྲ་ཡིན་ཙང་ནི་དུས་རབས་20པའི་གི་ནང་ལོགས་ད་འགྱུར་བ་ཆེ་ཤོས་ཐེབས་ཤོས་ཨང་དང་པོ་དེ་སུ་རེད་ཟེར་ན་ཨུ་རུ་སུ་རེད། ཨུ་རུ་སུ་ལ་ག་རེ་གི་འགྱུར་བ་ཆེན་པོ་ཐེབས་པ་རེད་ཟེར་ན་དང་པོ་དེ་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཞེ་དྲག་ཐེབས་པ་རེད། གཉིས་པ་དེ་དམག་དོན་གྱི་འགྱུར་བ་ཆེན་པོ་ཞེ་དྲག་ཐེབས་པ་རེད། བྱས་ཙང་ཆབ་སྲིད་དང་དམག་དོན་གྱི་འགྱུར་བ་ཆེན་པོ་ཐེབས་པའི་འོག་ནས་སྤྱི་ཚོགས་ཀྱི་གནས་བབ་འགྱུར་བ་ཆེན་པོ་ཐེབས། དེའི་རྐྱེན་པས་རྩོམ་པ་པོ་ཚོ་གི་རྩོམ་རིག་གི་འགྱུར་བ་ཆེན་པོ་ཐེབས། དེ་ལ་བརྟེན་ནས་རྩོམ་རིག་གི་རྣམ་པ་མ་འདྲ་བ་གསར་པ་ཆེན་པོ་ཞིག་བྱུང་བ་དེ་ལ་ཨ་ནི་ཨུ་རུ་སུ་དངོས་རིག་ལུགས་རྩོམ་རིག་ཟེར་མཁན་དེ་ཆགས་ཡིན་ཟེར་བ། བྱས་ན་ཨུ་རུ་སུ་གི་ནང་ལོགས་ལ་འགྱུར་བ་ག་འདྲ་ཐེབས་པ་རེད། དུས་རབས་20པ་འདི་ཨུ་རུ་སུ་གི་ལོ་རྒྱུས་ཀྱི་ཐོག་ལ་བཤད་པ་ཡིན་ན་རྒྱུན་ལྡན་མ་ཡིན་པའི་གི་ལོ་བརྒྱ་ཞིག་རེད་ཟེར་རྒྱུ་འདུག་ཨ། ཁྱོད་ཚོ་ལོ་བརྒྱ་ཞིག་རེད་ཟེར་རྒྱུ་ངེས་དེ་མ་གཞི་སྤྱིར་བཏང་འདི་རྒྱུ་ངེས་དེ་ཧ་ལས་པའི་སྤུས་དག་རྒྱུ་ཞིག་ཡག་པོ་ཞེ་དྲག་རྒྱུ་ཞིག་དེ་ཡིན་ན་ལོ་བརྒྱ་ཟེར་མཁན་དེ་ག་འདྲ་ཟེར་རྒྱུ། རྒྱ་ཡིག་ཐོག་ལ་བེ་ཏུང་ཟེར་མཁན་དེ་ལོ་བརྒྱ་རྒྱུ་ཞིག་ར། དེ་དེ་རྒྱུ་བྱས་ན་དེ་དེ་ལ་དུས་རབས་ཟེར་ལབ། ཁྱོད་ཚོ་གི་ལོ་བརྒྱ་ཟེར་མཁན་དེ་ལ་ཕར་དུས་རབས་རྗེས་ཕར་ཁྲིད་ནས་དེ་ནས་གོ་བ་ལེན་ཐུབ། ལོ་བརྒྱ་ཟེར་ན་གོ་བ་ལེན་ས་ཨ་རེད་དེ། དེ་ཁག་ཡོད་མ་རེད། ལི་ཤི་ཟེར་བྲིས་ཡོང་ན་ལོ་རྒྱུས་བརྗོད་ཀྱི་རེད་བ། བེ་ཏུང་ཟེར་རྒྱུ་ཞིག་དེ་ག་བྲིས་ཡོང་དེ་ག་ལ་ལོ་བརྒྱ་བརྗོད་དོན་དག་གཅིག་པ་རེད། འོ་དེ། དུས་རབས་20པ་དེ་ཨུ་རུ་སུ་གི་ལོ་རྒྱུས་ཐོག་ལ་བཤད་ན་རྒྱུན་ལྡན་མ་ཡིན་པའི་ དམིགས་བསལ་གྱི་དུས་རབས་ཅིག་རེད་ལོ། དམིགས་བསལ་གྱི་དུས་རབས་ཡིན་དུས་ག་འདྲ་རེད་ཟེར་ན། དུས་རབས་དེ་གི་དུས་འགོ་ནས་འགོ་བཙུགས་བྱས་ནས་ཨུ་རུ་སུ་ལ་ཡ་གསར་བརྗེ་ཐེངས་མ་གསུམ་བྱུང་། གསར་བརྗེ་ཟེར་ན་ལུགས་སྲོལ་རྙིང་པ་ཕར་གཡུགས་བྱས་ནས་ལུགས་སྲོལ་གསར་པ་བརྗེ་པོ་ལོག་ཡ་ཐེངས་མ་གསུམ་བྱུང་བ་རེད། དེར་མ་ཟད་ནས་དམག་འཁྲུག་ཆེན་པོ་གཉིས་བྱུང་བ་རེད། ཨུ་རུ་སུ་ནང་ཁུལ་གྱི་ཆར་ཟླ་འདི། ཨུ་རུ་སུ་ནང་ཁུལ་ལ་དམག་འཁྲུག་ཆེན་པོ་གཉིས་བྱུང་བ་རེད། དམག་འཁྲུག་ཆེན་པོ་གཉིས་དེ་ག་འདྲ་ཞིག་བྱུང་ཡོད། ཨུ་རུ་སུ་གི་གནའ་བོའི་རིང་ལུགས་ཀྱི་རྒྱལ་པོའི་རིང་ལུགས་དང་། དེ་ནས་ག་རེ་ཟེར་དགོས་རེད། དམངས་གཙོ་རིང་ལུགས་ཟེར་དགོས་རེད། ཨ་ནི་ཤོག་ཁག་ཐུག་བྱས་ནས་དམག་འཁྲུག་ཆེན་པོ་གཅིག་ལངས་ནས་རྒྱལ་པོའི་རིང་ལུགས་རྩ་མེད་བཏང་བ་རེད། དེ་རྩ་མེད་བཏང་ཚར་བའི་གི་རྗེས་ལ་ཕན་ཐོགས་ཞིག་ཡོད་མ་རེད། ཨུ་རུ་སུ་ཧྲང་ཧོ་ཨི་རེད། ཧྲང་ཧོ་གི་ཧྲང་ཧོ་ཟེར་ན་ཨུ་རུ་སུ་གི་མིང་ཅིག་རེད། བར་བརྒལ་སྲིད་ཇུས་ཟེར་མཁན་དེ་བཙུགས་པ་རེད། བར་བརྒལ་སྲིད་ཇུས་བཙུགས་བྱས་ནས་དེ་གི་ཟིན་ནས་བསྡད་པ་རེད། ད་དེའི་རྗེས་ལ་ཨ་ནི་གུང་ཁྲན་རིང་ལུགས་པ་ཚོ་ཡང་བསྐྱར་གྱེན་ལོག་རྒྱག་བྱས་ནས་ད་དམག་འཛིང་འཛིང་བའི་གི་མཐའ་མ་དེ་ལ་ཧྲང་ཧོ་སྲིད་ཇུས་གཏོར་བྱས་ནས་ཨ་ནི་ག་རེ་ཟེར། སྤྱི་ཚོགས་རིང་ལུགས་ཟེར་དགོས་ན། གུང་ཁྲན་རིང་ལུགས་ཟེར་དགོས་ན། མར་ཁེ་སི་རིང་ལུགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཆབ་སྲིད་ལྟ་བ་གཞི་བཟུང་བྱས་པའི་རྒྱལ་ཁབ་དེ་བཙུགས་པ་རེད། དེའི་གི་དམག་འཁྲུག་དེ་ཚོ་དེ་ནས་དེ་མ་རེད། སྟབས་བདེ་པོ་དང་ཞི་འཇམ་མ་རེད། གཞི་རྒྱ་ཧ་ཅང་ཆེན་པོའི་གི་དམག་འཁྲུག་དེ་ཚོ་ཁྱོད་རྣམ་པས་ག་འདྲ་བྱས་ནས་རག་ཐུབ་མེད་མི་ཤེས། ངས་དྲན་རྒྱུ་ངོ་དེབ་ནང་ངས་སྔོན་མ་2014་15་དེ་བ་ཅིག་ལ་བཞག་ཡོད། དེའི་སྐོར་དེ་ཚོ་དེ་རེད། ལེ་ནིན་གྱི་ལོ་རྒྱུས་ངས་བཞག་ཡོད་སེམས་ཐག་ཡོད། ལེ་ནིན་དང་སི་ཏཱ་ལིན་གྱི་ལོ་རྒྱུས་དེ་ཚོ་བྲིས་ནས་བཞག་ཡོད། ལེ་ནིན་དང་སི་ཏཱ་ལིན་ཟེར་ན་ཁོ་གཉིས་ཨུ་རུ་སུ་གི་དམར་པོའི་སྤྱི་ཚོགས་བཙུགས་ནས་སྤྱི་ཚོགས་རིང་ལུགས་བཙུགས་པའི་རྒྱལ་པོ་ཟེར་གི་ན་དཔོན་པོ་དང་པོ་དེ་ལེ་ནིན། གཉིས་པ་དེ་སི་ཏཱ་ལིན་རེད། དུས་རབས་19་པའི་ནང་ལ་ཨུ་རུ་སུ་སྟོབས་ཆེན་རྒྱལ་ཁབ་དང་པོ་བཟོ་མཁན་གྱི་གཙོ་བོ་འདྲ་བོ་དེ་ཕན་ཏེ། དེ་སྐོར་དེ་ངས་ངོ་དེབ་ནང་བཞག་ཡོད་ས་ཡོད་བ། ཕན་ཏེ་གི་སྐབས་སུ་དེ་ནས་ཁྱིམ་མཚེས་རྒྱལ་ཁབ་ཆུང་ཤོས་རྒྱ་མཚོ་གི་ཁ་ལ་ཆགས་ཡོད་མཁན་རྒྱལ་ཁབ་གཉིས་གཏོར་བྱས་ནས། ཁོང་ཨུ་རུ་སུ་རྒྱལ་ཁབ་ཡར་རྒྱས་གཏོང་དགོས་ཀྱི་ཡོད་ན་ནུབ་ཕྱོགས་རྒྱལ་ཁབ་དང་ཚོང་འབྲེལ་གྱི་ཐོག་ནས་ཡར་རྒྱས་གཏོང་ཡ་དེ་མ་གཏོགས་ལམ་ཁ་གཞན་མེད་པ། ཚོང་འབྲེལ་གྱི་ཐོག་ནས་ལམ་ཁ་ཤེས་དགོས་ཀྱི་ཡོད་ན་མཚོ་གི་ཐོག་ནས། ག་རེ་ཟེར། མཚོ་གི་ཐོག་ནས་ཚོང་རྒྱག་ཡ་དེ་ལ་ག་རེ་ལབ། མཚོ་ཚོང་ལབ་ག་རེ་ལབ། འོ་བྱས་ཙང་དེ་འདྲའི་གི་ལམ་ཁ་མེད་ན་ཨུ་རུ་སུ་ཡར་རྒྱས་འགྲོ་མ་ཐུབ་པའི་གནས་ལུགས་དེ་ཁོས་གི་ཚོད་དཔག་བྱས་ནས་ཁྱིམ་མཚེས་རྒྱལ་ཁབ་ཆུང་ཤོས་གཉིས་ནུབ་ཕྱོགས་པ་དང་རྒྱ་མཚོ་གི་ཐོག་ནས་ཕན་ཚུན་ཚོང་གི་འབྲེལ་བ་ཡོད་ས་ཡོད་དེ་ཚོ་རྩ་མེད་བཏང་བྱས་རྒྱལ་ཁབ་དེ་གཉིས་ཚུར་ཟིན་བྱས། ཨ་ནི་ཟིན་པ་མ་ཟད་དེའི་ས་གནས་དེ་སྐྱིད་པོ་རེད་ཡོད་རེད། བྱས་ཙང་ཨུ་རུ་སུ་གི་རྒྱལ་ས་ཡི་དུས་ཚོད་སྤོ་བྱས་ཨུ་རུ་སུ་ད་འཛམ་བུ་གླིང་ནང་སྟོབས་ཆེན་ཆགས་ཡ་གི་འགོ་དེ་ནས་བཙུགས། དེ་ནས་བཙུགས་ནས་ད་རྒྱལ་པོའི་རིང་ལུགས་མུ་མཐུད་ནས་བསྐྱངས་བྱས། མཐའ་མ་དེ་བྱས་ཙང་རྒྱལ་པོའི་རིང་ལུགས་ཀྱི་མང་ཚོགས་ཀྱི་བསམ་བློའི་གི་རང་དབང་དང་དེ་ནས་བདེ་སྐྱིད་ཀྱི་རང་དབང་སྤྲོད་མི་ཐུབ་པ་ཡིན་ཙང་ནས་དེ་ནས་ད་མི་མང་གྱེན་ལོག་རྒྱག་གྱེན་ལོག་རྒྱག་ནས་རྒྱལ་པོའི་རིང་ལུགས་མེད་པ་བཟོ་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། ནང་ལོགས་ཀྱི་ཐབས་ལམ་སྐྱོན་བརྗོད་ཆགས་མ་བསྡད་ནས་ཨ་ནི་ཧྲང་ཧོ་སྲིད་ཇུས་ཟེར་མཁན་དེ་བཙུགས། ཧྲང་ཧོ་སྲིད་ཇུས་དང་འཇར་མན་དྲག་རིགས་གཉིས་ཀྱི་བར་ལ་འགལ་བ་ཆེན་པོ་བྱུང་བྱས་ནས་དེ་ནས་མི་ལོ་མང་པོ་དམག་འཁྲུག་རྒྱག་ཕྱི་ལོ་གཅིག་སྟོང་ག་རེ་ཟེར་དགོས་རེད། 917་བར་དུ་ཕྱི་ལོ་1800་དང་ཨ་ནི་80་གྱ་ཁ་ཤས་ནས་འགོ་བཙུགས་བྱས་ནས་ཕྱི་ལོ་1917་བར་དུ་དམག་འཁྲུག་ཐེངས་མ་ཆེན་པོ་གཉིས་ཤིག་བྱས་ནས་ད་མཐའ་མ་དེ་སྤྱི་ཚོགས་རིང་ལུགས་རྒྱལ་ཁབ་དེ་བཙུགས་པ་རེད། དེའི་གི་རིགས་ཀྱི་རྩོམ་པ་པོ་དེ་ཚོ་གི་བསམ་བློའི་ལྟ་གྲུབ་དང་ལྟ་གྲུབ་དེ་དང་འབྲེལ་བའི་གི་ཐོག་ནས་དངོས་ཡོད་ཀྱི་རྩོམ་རིག་མང་པོ་བྲིས་པ་རེད། དེའི་རྩོམ་རིག་དེ་ཚོ་ལ་མིང་ག་རེ་འདུག་ཨུ་རུ་སུ་གི་ད་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་གི་འཕེལ་རིམ་དང་པོ་རེད་ཟེར། ཡིན་ས་རེད་བ། དེ་ནས་དུས་ཡུན་དེའི་གི་ནང་ལོགས་ད་ལོ་300་ལྷག་ཙམ་སོང་བའི་གི་ཨུ་རུ་སུ་གི་བཀའ་བཀོད་རྒྱུད་འཛིན་གྱི་སྲིད་གཞུང་དེ་མགོ་རྟིང་སློག་བྱས་ནས། འཛམ་གླིང་ཐོག་ལ་ཡང་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཐེངས་དང་པོ་དེ་བཙུགས་པ་རེད། དེ་ནས་ཨ་ནི་ཨུ་རུ་སུ་གཅིག་པོ་མ་ཡིན་པ་འཛམ་གླིང་སྤྱི་པའི་གི་ཐོག་ལ་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་དང་པོ་བཙུགས་པའི་ལོ་རྒྱུས་ཀྱི་འཕེལ་རིམ་གསར་པ་ཅིག་འགོ་འཛུགས་བྱས་པ་རེད་ཟེར། མར་ཁེ་སི་དུས་རབས་19་ནང་ལ་བྱུང་བ་རེད། ཕྱི་ལོ་1800་དང་ག་ཚོད་ཡིན་ས་རེད། 50་དང་ཅིག་ག་བ་ཅིག་ལ་བྱུང་ཡིན་འདུག་ཁོང་གིས་སྤྱི་ཚོགས་རིང་ལུགས་ཀྱི་རྩ་བའི་རྣམ་བཤད་ཟེར་མཁན་དེ་བྲིས་པ་རེད། ཁོ་དང་ཨེན་ཁེ་སི་གཉིས་མཉམ་འབྲེལ་གྱི་ཐོག་ནས་གུང་ཁྲན་རིང་ལུགས་ཀྱི་བསྒྲགས་གཏམ་ཟེར་མཁན་དེ་བྲིས་པ་རེད། དེ་གཉིས་ད་ལྟའི་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཟེར་མཁན་དེ་ཚོ་གི་དེ་རེད། ང་ཚོའི་རྩ་དོན་གྱི་བཟོ་འདྲ་དེ་རེད། ང་ཚོ་ཡེ་ཤུ་མ་ཤི་ཀ་གི་བའི་བལ་གྱི་བཟོ་འདྲ། ཨ་ནི་ཁ་ཤས་ཀྱིས་ཀོ་རོན་ཟེར་གྱི་འདུག་འོ་དེ་གི་བཟོ་འདྲ་དང་། ང་ཚོ་སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་སྨྲ་མཁན་དེ་ཚོ་གི་ད་ཡོད་ན་མེད་ན་རྩ་འཛུགས་བྱེད་ས་དེ་རེད། བྱས་ཙང་ད་དེ་གི་ཆབ་སྲིད་ཀྱི་ལམ་ལུགས་གཞིར་བཟུང་བྱས་ནས་རྒྱལ་ཁབ་དང་པོ་བཙུགས་ཡ་དེ་ཨུ་རུ་སུ་གིས་བཙུགས་པ་རེད། དེ་ཚེ་ཕྱི་ལོ་1919་ལོ་ལ་བཙུགས་པ་དེ་ཡིན་ཙང་ནས་ད་འཛམ་གླིང་ཧྲིལ་པོའི་ཐོག་ལ་བཤད་ན་ལོ་རྒྱུས་གསར་པ་གཅིག་གི་དེ་ནས་ག་རེ་ཟེར་ཕྱོགས་ལས་གསར་པ་གཅིག་ཁ་ཕྱེ་བ་རེད་ཟེར། དེ་བས་གལ་ཆེ་བ་གཅིག་ལ་ཡ་ཨུ་རུ་སུ་སྤྱི་ཚོགས་ཀྱི་བསམ་བློའི་འདུ་ཤེས་འཛིན་སྟངས་ཀྱི་ཐོག་ནས་ཡིན་ན་རེད། མི་ཚེ་འཚོ་བའི་གི་ཐབས་ལམ་གྱི་ཐོག་ལ་ཡིན་ན་རེད། སྔན་མ་དང་མི་འདྲ་བ་གནམ་ས་བླ་འོག་བརྗེ་བ་ལྟ་བུའི་འགྱུར་བ་ཆེན་པོ་བྱུང་བ་རེད། དུས་རབས་དེ་གི་དུས་མཇུག་ཏུ་སླེབས་པའི་སྐབས་ལ་ཡ་ཨུ་རུ་སུ་འཐོར་ཞིག་སོང་བ་རེད། ད་ངས་ལབ་པ་ནང་བཞིན་རྒྱལ་པོའི་རིང་ལུགས་རྩ་མེད་བཏང་ཚར་བ་རེད། ཡིན་ན་ཡང་ཨ་ནི་མི་མང་དེ་ཚོ་གང་ག་ཁ་གཅིག་གྱུར་ཆགས་མ་ཐུབ་ནས་ད་ཧྲང་ཧུ་བར་བརྒལ་སྲིད་ཇུས་ཟེར་མཁན་དེ་བཙུགས་ཀྱི་ཐུབ་པ་རེད། བྱས་ཙང་དེ་ནས་སྐབས་དེ་དུས་ཀྱི་ཨུ་རུ་སུ་གི་མི་གི་སེམས་པའི་ནང་ལོགས་ལ་ཨ་ནི་མི་སེར་གཡོ་བའི་སྤྱི་ཚོགས་དང་ལོ་རྒྱུས་ཀྱི་འཕོ་འགྱུར་ཆེན་པོ་དེ་གི་འོག་ལ་ཨ་ནི་སྤྱི་ཚོགས་བཅོས་སྒྱུར་པ་དེ་ཚོ་གི་སྤྱི་ཚོགས་བཅོས་སྒྱུར་བྱེད་ཡག་གི་ལག་ཆ་ཡག་ཤོས་འདྲ་པོ་དེ་ག་རེ་རེད་ཟེར་ན་དུས་རབས་དང་མཐུན་པའི་ལག་ཆ་ཡག་ཤོས་དེ་རྩོམ་རིག་དེ་རེད། ཨ་ནི་བྱས་ཙང་འཛམ་གླིང་རྩོམ་རིག་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་དུས་རབས་20་པའི་གི་ཨུ་རུ་སུའི་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་ཟེར་ནས་ད་ག་རེ་ཟེར་དགོས་རེད། དམིགས་བསལ་གྱི་འབུར་དུ་ཐོན་པ་འདི་བྱུང་བ་རེད། འོ་དེ་ཨུ་རུ་སུ་ལ་ད་རྩོམ་རིག་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་བྱུང་དགོས་ཡག་གི་རྒྱུ་རྐྱེན་དེ་དེ་རེད། བྱས་ཙང་ང་ཚོ་གི་འཛམ་གླིང་གི་རྩོམ་རིག་ལོ་རྒྱུས་བཤད་དེ་དང་ང་ཚོ་བོད་པའི་གི་དེ་སྔའི་རྩོམ་རིག་ལོ་རྒྱུས་བཤད་སྟངས་གཉིས་ཀྱི་བར་ཐག་ལ་ཁྱད་པར་ཡོད་རེད། བོད་པའི་གི་རྩོམ་རིག་ལོ་རྒྱུས་བཤད་ཡོང་དུས་སྐབས་ལ་དཔེར་ན་བོད་བཙན་པོའི་དུས་རབས་སྐབས་ལ་བྲིས་ཡོང་རྒྱུ་གི་རྩོམ་རིག་དེ་ཚོ་དཔེ་རྒྱན་འདི་འདྲའི་སྐད་ཡོད་རེད། གཟུགས་རྒྱན་འདི་འདྲའི་སྐད་འདི་དཔེ་རྒྱན་གཟུགས་རྒྱན་སྐད་དུ་སྐད་གོ་སླ་བོ་དང་ཉན་བདེ་བོ་དང་སྙན་ཆ་འདི་འདྲ་ཡོད་རེད་ཟེར་གྱི་ཡོད་ཙང་ས་པཎ་གྱི་རྩོམ་རིག་གི་ཐོག་ལ་དམིགས་བསལ་གྱི་ཚིག་རྒྱན་འདི་འདྲ་ཡོད་རེད། སྒྲ་རྒྱན་འདི་འདྲ་ཡོད་རེད། དོན་རྒྱན་འདི་འདྲ་ཡོད། ང་ཚོ་གི་རྩོམ་རིག་གི་ལོ་རྒྱུས་བཤད་ཡོང་དུས་རྩོམ་རིག་གི་ཁྱད་ཆོས་བཤད། རྩོམ་རིག་གི་ཁྱད་ཆོས་དེ་ཚིག་རྒྱན་གང་འདྲ་བྱས་ཡོད་མེད་དེའི་ཐོག་ནས་བཤད་ནས་འགྲོ་དགོས། དེ་ནུབ་ཕྱོགས་པའི་གི་རྩོམ་རིག་གི་ལོ་རྒྱུས་བཤད། འཛམ་གླིང་རྩོམ་རིག་ལོ་རྒྱུས་བཤད་ཡོང་དུས་སྐབས་ལ་དེ་གཅིག་པོ་མ་རེད། ཨ་ནི་རྩོམ་རིག་གསར་པ་ཅིག་ངོས་འཛིན་བྱས་ནས་དེ་བྱུང་དགོས་ཡག་གི་རྒྱུ་རྐྱེན་ག་རེ་རེད། དང་པོ་དེ་སྔོན་ལ་བཤད། རྒྱུ་རྐྱེན་བཤད་ཡོང་དུས་སྐབས་ལ་རྩོམ་རིག་ཟེར་མཁན་གང་ཡིན་པ་དེ་སུ་དང་འབྲེལ་བ་ཡོད་རེད་ཟེར་ན་མི་དང་འབྲེལ་བ་ཡོད་རེད། བྱས་ཙང་ང་ཚོ་རྩོམ་རིག་གི་གཞུང་ལུགས་ཁྲིད་ཡོང་དུས་སྐབས་ལ་རྩོམ་རིག་དང་མི་ཡིན་ཟེར་ནས། རྩོམ་རིག་ཟེར་མཁན་དེ་ག་རེའི་ཆེད་དུ་བྲིས་རེད་ཟེར་ན་ཀློག་པ་པོའི་ཆེད་དུ་བྲིས་པ་རེད། ཀློག་པ་པོའི་བློ་ནི་ག་རེ་ཆགས་དགོས་ལ་རེད་ཟེར་ན་ཀློག་པ་པོའི་སེམས་ཁམས་ལ་འགྱུར་བ་ཐེབས། ཀློག་པ་པོའི་སེམས་ཁམས་ལ་འགྱུར་བ་ཐེབས་ཡ་དེ་སུ་ལ་ལྟོས་པ་རེད། རྩོམ་པ་པོ་ལ་ལྟོས་པ། རྩོམ་པ་པོས་ཀྱི་ཀློག་པ་པོའི་སེམས་ཁམས་ལ་འགྱུར་བ་ཐེབས་ཐུབ་ཡ་གི་ནུས་པ་དང་ཨ་ནི་ཐེབས་ཐུབ་ཡ་དེ་འདྲའི་གི་བསམ་བློ་དེ་སུ་ལ་བརྟེན་ནས་སླེབས་དགོས་རེད་ཟེར་ན་སྤྱི་ཚོགས་ཁོར་ཡུག་ལ་བརྟེན་ནས་སླེབས་དགོས། དེ་འདྲ་ཡིན་ཙང་ནས་རྩོམ་པ་པོས་ཀྱི་རྩོམ་དེ་ངོ་སྤྲོད་མ་བཟོ་བ་ལ་རྩོམ་དེ་གི་རྒྱབ་ལོགས་ལ། ཨ་ནི་སྤྱི་ཚོགས་ཀྱི་ཤུགས་རྐྱེན་དང་། ཆབ་སྲིད་ཀྱི་ཤུགས་རྐྱེན་དང་། དཔལ་འབྱོར་གྱི་ཤུགས་རྐྱེན་དང་། དམག་སྡེ་གི་ཤུགས་རྐྱེན་ག་འདྲས་ཅིག་བྱུང་བ་རེད་དེ་ཤེས། དེ་ལ་བརྟེན་ནས་རྩོམ་རིག་འདི་བྱུང་བ་རེད་དེ་ངོས་འཛིན་བྱེད་དགོས། རྩོམ་རིག་འདི་བྱུང་བའི་སྐབས་ལ་རྩོམ་པ་པོའི་བསམ་བློའི་ལྟ་བ་འདི་འདྲ་ཅིག་འཁྱེར་བ་རེད། སྒྱུ་རྩལ་འདི་འདྲ་ཅིག་བེད་སྤྱོད་བཏང་བ་རེད་དེ་ཤེས། དེ་ལ་བརྟེན་ནས་རྩོམ་རིག་འདི་སྤྱི་ཚོགས་ནང་ལོགས་ལ་ཆ་ཚད་ག་ཚད་ཅིག་ཚུད་པ་རེད། དེ་གིས་མི་གི་བསམ་བློ་ལ་འགྱུར་བ་ག་ཚད་ཅིག་བཏང་བ་རེད། སྤྱི་ཚོགས་ལ་འགྱུར་བ་ག་ཚད་བཏང་བ་རེད། དཔལ་འབྱོར་ལ་འགྱུར་བ་ག་ཚད་བཏང་བ་རེད། དམག་དོན་ལ་འགྱུར་བ་ག་ཚད་བཏང་བ་རེད། ཆབ་སྲིད་ལ་འགྱུར་བ་ག་ཚད་བཏང་བ་རེད། འོ་བྱས་ཙང་ང་ཚོ་འཛམ་གླིང་རྩོམ་རིག་ལོ་རྒྱུས་དང་ནུབ་ཕྱོགས་པའི་གི་རྩོམ་རིག་ལོ་རྒྱུས་བཤད་དུས་སྐབས་ལ་རྩོམ་རིག་བཤད་སྟངས་ཀྱི་འགྲམ་ར་དེ་དེ་རེད། དེ་ཡིན་ཙང་ནས་ངས་བྱས་ཙང་དང་པོ་ཁྱེད་རྣམ་པ་ལ་ག་རེ་ཟེར་དགོས་རེད། ཨུ་རུ་སུ་གི་དུས་རབས་20་པ་ཨུ་རུ་སུ་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་དེ་སྤྱི་ཚོགས་ཀྱི་རྒྱབ་ལྗོངས་ག་འདྲས་ཅིག་གི་རྐྱེན་བྱས་ནས་བྱུང་བ་རེད་ཟེར་དེ་ཞུས་ཚར། སྤྱི་ཚོགས་ཀྱི་རྩ་བའི་རྒྱབ་ལྗོངས་དེ་འདྲ་ཅིག་ལ་བརྟེན་ནས་བྱུང་བའི་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་དེ་ལ་དབྱེ་མཚམས་མི་འདྲ་བ་ག་ཚད་བྱུང་བ་རེད་ཟེར་ན་ལྔ་བྱུང་བ་རེད། འོ་ཡ་ད་ལྔ་དེ་རེ་རེ་རེ་བྱས་ནས་མར་ཞུ། ལྔ་བའི་ནང་དང་པོ་དེ་དུས་རབས་19་པ་ནས་དུས་མཇུག་ནས་ཨ་ནི་དུས་རབས་20་པའི་དུས་འགོ་ཕྱི་ལོ་1917་བར་དུ་གི་དུས་རབས་དེ་ལ་ག་རེ་ཟེར་རྩོམ་རིག་དེ་ལ་ཨུ་རུ་སུ་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་ནང་ལོགས་ནས་འཕེལ་རིམ་དང་པོ་དེ་རེད། འཕེལ་རིམ་དང་པོ་དེ་ཤུགས་རྐྱེན་གཙོ་བོ་ག་རེ་ལ་བརྟེན་ནས་བྱུང་ཡོད་རེད་ཟེར་ན། གཙོ་ཆེ་བ་དེ་ཨུ་རུ་སུ་ནང་འཁྲུག་ལ་བརྟེན་ནས་བྱུང་བ། རྒྱལ་པོའི་རིང་ལུགས་རྩ་མེད་བཏང་ནས་ཧྲ་ཧོང་སྲིད་ཇུས་བཙུགས། ཧྲ་ཧོང་སྲིད་ཇུས་དང་འཇར་མན་དྲག་རིགས་བར་གྱི་དམག་འཁྲུག་དེ་ལ་བརྟེན་ནས་གཙོ་ཆེ་བ་དེ་དེ་འདྲ་བྱུང་། དེ་འདྲ་ཡིན་ཙང་ནས་ཕྱོགས་བསྡོམས་བརྒྱབ་ནས་ཞུས་ན་ཨུ་རུ་སུ་དུས་རབས་20་པའི་དངོས་ཡོད་རིང་ལུགས་རྩོམ་རིག་ད་བརྒྱ་ཆ་མང་ཆེ་བ་དེ་དམག་གི་དེ་རེད། དམག་སྒྲུང་རེད། སྙན་ངག་ཡིན་ན་དམག་དང་འབྲེལ་བའི་སྙན་ངག་རེད། སྒྲུང་ཡིན་ན་དམག་སྒྲུང་གང་ག་འདི་རིགས་མང་པོ་བྱས་ཏེ་རྒྱ་ནག་ཐོག་ཚུར་བསྒྱུར་བ་མ་ཟད་གློག་བརྙན་འཁྲབ། ཨུ་རུ་སུ་གི་འཁྲབ་ཡོང་རྒྱུ་གློག་བརྙན་དེ་ཚོ་སྐད་ཚུར་བསྒྱུར་ནས་ ང་ཚོ་འདི་ནང་ལ་ཡུ་ཊུབ་དེ་ཚོ་ནང་ན་ལྟ་ན་ལྟ་ཡ་ཡོད་རེད། མང་ཆེ་དེ་དམག་སྒྲུང་དེ་ཚོ་ཆགས་ཡོད། འོ་ཡ་དེ་ད་དེ་ནས་མར་ལ་ཨུ་རུ་སུ་ལ་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་གི་འཕེལ་རིམ་གཉིས་པ་དེ་ག་དུས་རེད་ཟེར་ན་ཕྱི་ལོ་1917་ནས་ཕྱི་ལོ་1930་བར། 30་ཟེར་ཡ་དེ་ངས་ཚེ་ཚད་བཟོ་བྲིས་ཡོད། ཁོང་ལ་དུས་རབས་20་པའི་ལོ་རབས་20་པའི་དུས་མཇུག་བར་དུ་ཚེ་བྲིས་པ་རེད། འདི་ལོ་རབས་20་གི་དུས་མཇུག་ལ་གི་ཡིན་གྱི་རེད། ཕྱི་ལོ་1917་ལ་ཨུ་རུ་སུ་གི་རྒྱལ་ཁབ་ནང་ལོགས་ལ་དེ་ཚུད། སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་དང་པོ་དེ་ཚུད། སྤྱི་ཚོགས་རིང་ལུགས་ཟེར་ན་ཁོ་རྒྱ་གར་ཡིན་ན་དམངས་གཙོ་རིང་ལུགས་ལ། ཨུ་རུ་སུ་དེ་ཚོ་སྤྱི་ཚོགས་རིང་ལུགས། ཨུ་རུ་སུ་བྱས་རྒྱ་ནག་བྱས་དེ་ནས་བྱང་ཀོ་རི་ཡ་བྱས་ད་འདི་ཚོ་མང་ཆེ་དེ་དེ་རེད། སྤྱི་ཚོགས་རིང་ལུགས་རྒྱལ་ཁབ་དེ་ཚོ་དེ་ཚོ་དང་པོ་དེ་ཚུད་པ་རེད། སྲིད་འཛིན་དང་པོ་དེ་ལེ་ནིན་རེད། དེ་ནས་ཕལ་ཆེར་ཕྱི་ལོ་1920་རྩ་30་དེ་འདྲས་ཅིག་བྱས་དེ་འདྲས་བྱས་ལ་ལེ་ནིན་གྲོངས་ཡིན་ས་ཡོད་གོ་ཡུན་རིང་པོ་བཞུགས་ཡོད་མ་རེད། ལེ་ནིན་གྲོངས་པའི་གི་རྗེས་ལ་ཨ་ནི་ཁོང་ཚོའི་སྤྱི་ཚོགས་རིང་ལུགས་ཀྱི་སྲིད་འཛིན་གཉིས་པ་དེ་སུ་རེད་ཟེར་ན་སི་ཏཱ་ལིན་རེད། བྱས་ཙང་འདི་སི་ཏཱ་ལིན་གྱི་བར་གྱི་ས་ཚིགས་དེ་དབྱེ་བ་ཞིག་ཡིན་གྱི་རེད་བསམ་པ་རེད་ཅིག་མི་གི་ག་ས་སྲིད་འཛིན་གྱི་བང་རིམ་ཐོག་ནས་བཤད་ན། ཨ་དེ་འདྲ་ཡིན་གྱི་ཨ་རེད་རེད། ད་འདི་གི་ནང་ལོགས་ལ་ཡང་ཤུགས་རྐྱེན་གཙོ་བོ་དེ་སུ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་ཡང་དེ་གཙོ་ཆེ་བ་དེ་དམངས་ཁྲོད་རེད། ད་ལྟ་ང་ཚོ་སློབ་དེབ་ལ་ལྟ་མི་དགོས་པ་བྱས་ནས་སྔོན་ལ་རགས་བཤད་བཟོ་ན་མ་ཅིག་བཤད་བཞག་ཡོད། དམག་འཁྲུག་འདི་གི་ནང་ལ་དམག་འཁྲུག་གལ་ཆེ་ཤོས་དེ་སུ་ལངས་ཡོད་པ་རེད་ཟེར་ན་འཛམ་གླིང་དམག་ཆེན་དང་པོ་ཟེར་ནས་ལབ་བསྡད་ཀྱི་འདུག་བ། དེ་འདིའི་སྐབས་ལ་ལངས་པ་རེད། ཕྱི་ལོ་1914་ལོ་ལ་ཨ་ནི་དམག་ཆེན་དང་པོ་དེ་ལངས་པ་རེད། ཡིན་ན་དེ་མཇུག་རྫོགས་ཡ་དེ་ལོ་ཁ་ཤས་ཅིག་འགོར་བ་རེད། དེ་བྱས་ཙང་ལེ་ནིན་སྲིད་འཛིན་མ་ལངས་ཡོད་སྔོན་ནས་ལངས་ཡོད་རེད་དེ་དུས་ཀྱི་རྒྱུན་འདྲ་དེ་ལོ་ཁ་ཤས་ཙམ་མ་འགོར་བ་རེད། བྱས་ཙང་འཛམ་གླིང་སྤྱི་པའི་ཐོག་ལ་བཤད་ན་དེ་གི་ཞི་བདེ་ཆེ་ཤོས་གཅིག་དེ་རེད། དེ་ནས་གཉིས་པ་དེ་ཨུ་རུ་སུ་ནང་ལོགས་ལ་སྤྱི་ཚོགས་རིང་ལུགས་བཙུགས་ཚར་རེད། དེ་ནས་སྤྱི་ཚོགས་རིང་ལུགས་དེ་ལྷིང་འཇགས་རང་བཞིན་ཅན་གྱི་སྤྱི་ཚོགས་རིང་ལུགས་ཅིག་མ་རེད། ནང་ལོགས་ལ་ཐོག་མར་ཇག་པ་སེལ་དགོས་ཡོད་ན་ནང་ལོགས་ཚོང་པ་ཚགས་པ་སེལ་དགོས་ན་མང་པོ་ཡར་གྱེན་ལངས་བྱས་བསྡད་ཡ་དེ་ར་ཅིག་རེད། དེ་ནས་བྱས་ཙང་དེ་གི་དེ་དེ་ནས་འགོ་ཚུགས་ས་དེ་ལ་ཕྱི་ལོ་1949་བར། ད་འདི་སི་ཏཱ་ལིན་གྱིས་ཁོང་ཚོའི་སྲིད་འཛིན་ཡིན་པའི་སྐབས་འདིའི་ནང་ལོགས་ད་དམག་འཁྲུག་ཨོ་དགོངས་དག་དེ་མ་རེད། གང་དེ་ཕྱི་ལོ་1930་ཡན་ཆད་བར་དུ། ཨོ་བྱས་ཙང་དེ་དེ་གཅིག་དེ་ནས་ད་ག་རེ་ཟེར་དགོས་རེད། ཨུ་རུ་སུ་ནང་ལོགས་ལ་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་གི་འཕེལ་རིམ་གསུམ་པ་དེ་ག་དུས་འགོ་ཚུགས། ཕྱི་ལོ་1930། ཕྱི་ལོ་1928 9 30་ནས་འགོ་ཚུགས་ནས་ཕྱི་ལོ་1949་ཡས་མས་བར་དུ་ཚུགས། འོ་འདི་དེར་ཨུ་རུ་སུ་གི་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་གི་འཕེལ་རིམ་གསུམ་པ་དེ་རེད། འདིའི་སྐབས་ལ་ཡང་ཤུགས་རྐྱེན་ཆེ་ཤོས་ཕྱི་ལོགས་ནས་ག་རེ་བྱུང་ཡོད་རེད་ཟེར་ན་དམག་འཁྲུག་དང་འབྲེལ་བ་ཆེ་ཤོས་གཅིག་ཡོད་རེད། འདིའི་ནང་ལོགས་ལ་འཛམ་གླིང་དམག་ཆེན་གཉིས་པ་ལངས་ཡོད་རེད། འཛམ་གླིང་ཡོངས་གྲགས་ཀྱི་དམག་ཆེན་གཉིས་པ་འགོ་བཙུགས་ཡ་དེ་ཕྱི་ལོ་1939་ལོ་ལ་འགོ་བཙུགས། ཨ་ནི་འཛམ་གླིང་ཡོངས་གྲགས་ཀྱི་དམག་ཆེན་གཉིས་པ་མཇུག་རྫོགས་ཡ་དེ་ཕྱི་ལོ་1945་ལོ་ལ་མཇུག་རྫོགས། དེ་དང་འབྲེལ་བ་ཡོད་པ་གཙོ་ཆེ་དེ་ཨུ་རུ་སུ་ཁོ་རང་ནང་ལོགས་ལ་འབྲེལ་ནང་ལོགས་འབྲེལ་བ་དེ་ཚོ་ང་ཚོ་མུ་མཐུད་ནས་མར་ཞུ། དེ་ནས་ཨུ་རུ་སུ་ནང་ལོགས་ལ་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་འཕེལ་རིམ་བཞི་པ་དེ་ག་དུས་ཕྱི་ལོ་1948་9་ནས་འགོ་བཙུགས་བྱས་བྱས་ནས་ཨ་ནི་2000་ལོ་བར་གྱི་དེ་ནས་དངོས་ཡོད་རིང་ལུགས་རྩོམ་རིག་དེ་ཚོ་ལ་ཨུ་རུ་སུ་དངོས་ཡོད་རིང་ལུགས་རྩོམ་རིག་གི་འཕེལ་རིམ་བཞི་པ་ལ་ཟེར་བ། དེ་རེད། དེ་གི་གྲངས་དེ་མ་ཧ་གོ། ཤེས་བྱ་ག་རེ་ཡིན་ན་དང་པོ་དོན་ཚན་དང་གི་ཆ་ལག་དང་པོ་དེ་སྔོན་ལ་ཧ་གོ། དེ་སྔོན་ལ་ཧ་གོ་ཚར་དུས་དེ་ནས་འགྲེལ་བཤད་གྲ་རྒྱས་མེད་ག་ཚད་ཅིག་ཤེས་མེད་ལ་མ་ལྟོས་པའི་ཁོ་ཆ་ལག་ཚང་གི་ཅིག་ཤེས་དགོས། ད་འདི་གྲངས་དེ་བློ་ལ་ངེས་ས་ཨ་རེད། ངེས་ས་ཨ་རེད་ལ་འདི་ག་ལ་ངེས་ན་མ་ངེས་ནའང་ངེས་ཟེར་ལབ་མ་ཆོག་ན་ཡང་བཀའ་བཀྱོན་བཏང་ཡོང་གི་རེད་དྲན་དགོས་ར། ངས་ཉི་མ་འབྲས་སྤུངས་ལ་མི་གི་སློབ་ཁྲིད་ཟེར་ཤི་སོང་རེད་ཟེར་ནས་དྲིས་འོ་ལ། ཡིན་པ་དེ་ཤི་མ་ཤི་ན་ཤི་མ་ཤི་ལབ་དེ་ཡང་བསྐྱར་ལབ་ཆོག་གི་རེད་ལབ་དགོས་ར། ཨ་ནི་ལྐུགས་སོ་ལ་དེ་འདྲའི་ཕར་ལ་ཤི་མ་ཤི་ན་ཤི་མ་ཤི་ལབ་དེ་ཡང་བསྐྱར་ལབ་ཆོག་གི་རེད། ཨ་ནི་ཁ་ཤས་ཤི་མ་ཤི་ལབ་དེ་ག་ལས་སླ་པོ་འདི་རེད་མ་ཤི་ན་ག་ཅི་རེད་བཀའ་བཀྱོན་བཏང་བཞག་རོགས། དེ་ནས་ཤ་ཚ་ཤི་མ་ཤི་ལབ་ཕེབས་པ་མ་རང་ཤི་ཤི་ཟེར། ཨ་ནི་དེ་བྱས་ཙང་ཤི་ཤི་ཟེར་ནས་ཕར་ལབ་ལབ་པ་ནང་བཞིན་ཆགས་འགྲོ་གི་འདུག་བ་བྱས་ཙང་། དེ་ནས་ཆ་རྗེས་མ་ཁྱོད་ཚོ་དགེ་རྒན་བཟོ་དུས་སྐབས་ལ་བ་དེ་ཚོ་དོ་སྣང་བཟོ་དགོས་རེད་མ་གཏོགས། སྔོན་མ་སྒྲུང་གཅིག་ དེ་སྒྲུང་བཤད་ལོ་ར་ས་ཚང་ཟེར་སྒྲུང་དེ་ཟེར་བཤད་ཨ་ཙི། ཝ་མོ་དང་སྟག་གི་སྒྲུང་བྱས་པ་རེད། དེ་ནས་སྔས་མ་ཟེར་བ་ཞིག་ལ། རི་བོང་ཅིག་ཡོད་ས་རེད་བ། ད་ནི་ཁོ་འགྲོ་བསྡད་དུས་སྐབས་ལ་སྟག་ཅིག་ཐུག་འདུག་ཨ་ནི། རི་བོང་དེ་ལ་ཁྱོད་ག་རེ་བྱས་ནས་སྐྱོ་མདོག་ཁ་པོ་ཟེར་ན་བྲེལ་བོ་ལྟོགས་འདུག་ཨ་ནི། ཨ་ནི་ཁྱོད་དེ་བྲེལ་བོ་ལྟོགས་དེ་སྐྱིད་པོ་མེད་ན་ང་གཉིས། གཡག་བསད་ས་འགྲོ་ལབ་དོ། འབྲོང་གཡག་བསད་ས་འགྲོ་ལབ་དོ། ང་འདི་ག་ཟེར་མ་གཏོགས་ཡོད་མ་རེད། ངས་འབྲོང་གཡག་ག་བསད་ཐུབ་ཟེར། འབྲོང་གཡག་ངས་བསད་པར་ཁྱོད་རང་ལྟད་མོ་ལྟ་ས་འགྲོ་ལབ་དོ། ག་འདྲས་སུ་འགྲོ་དགོས། ཁྱེད་རང་ངའི་རྒྱབ་པར་ཕྱིན་ཙང་མར་ཁྲིད་ནས་འགྲོ་དོ། གཙང་པོ་ཅིག་ཁར་སླེབས་དོ། ཨ་ནི། གཙང་པོ་ཆེན་པོ་འདི་ཕ་ཁ་གར་འགྲོ་དགོས་རེད་ཟེར། འབྲོང་གཡག་བསད་ཡག་དོ་ཕ་ཟས་བཞག་ཙང་གཙང་པོ་འདི་ཕ་ཁ་གར་ཐར། ཁྱེད་རང་ཁ་དེ་ཕར་བཙུམ་ནས་ངའི་རྒྱབ་པ་མགོ་ལ་ཡར་འཛེགས་མར། ཁྱེད་རང་ཁ་དེ་ཕར་བཙུམ་ནས་ངར་ལྟ་ཨ་ལབ་དོ། ནི་རང་ལྟ་ལྟ་འདུག་ལྟ་གི་འདུག་ཟེར་ནས་རྔ་མ་དེ་སྐོར་ར་རྒྱག་ནས་ས་ལ་པག་པག་པག་ཐེངས་མ་གསུམ་བཏང་། ཨ་ནི་ད་ང་མིག་དམར་པོ་ཆགས་འདུག་ཡོད་ཆགས་འདུག་སྒལ་པ་སྤུ་དེ་ཚོ་ཡར་ལངས་འདུག་ཡོད་རང་འདུག་ད་ཁྱེད་རང་ངའི་སྒལ་པ་མགོ་ཚིག་འཛེགས་ལབ་དོ། ཨ་ནི་རང་ཡར་འཕངས་ནས་སྟག་སྒལ་པ་མགོ་འཛེགས་ཤག་སྟག་འདུག་སེ་མཆོང་རྒྱག་ཐེངས་གཅིག་མཆོང་འདི་ཀ་ནས་གཙང་པོ་ཤ་ཀ་མཐོང་སོང་དོ། དེ་ནས་ཕར་ཅིག་རྒྱག་ནས་ཁྱེད་ཕ་ཁ་འགྲོ། ཨ་ནི་ཁོ་གཉིས་ཕ་ཁ་འདི་ལ་བར་ཅིག་ལ་འགྲོ་ཡང་ཐུག་དོ། ཨ་ནི་རང་ངོ་སྐྲག་ནས་བྲོས་བྲོས་བྱེད་དོ། འདི་སྲོག་ཆགས་ཆེན་པོ་འདི་ག་བ་བསད་ཐུབ། ཁྱེད་རང་ཁ་དེ་ཕར་བཙུམ་དེ་ག་ནས་བསྡད་ཨ་ཟེར། ཚེར་ཕུང་གཅིག་ས་ག་བྱེད་དོ། ཨ་ནི་རང་ངོ་ཚེར་ཕུང་བསད་ལ་ག་དེ་འདུག་ལྟ་བསྡད། ད་འདུག་སེམས་ཆགས་འདུག་བར་ཅིག་གཅིག་མཆོང་ཡོང་དུས་ག་ལ་འབྲོང་གཡག་སྐེ་མཆོང་བཞག་དོ། ཨ་ནི་འབྲོང་གཡག་བསད། དེ་ནས་རང་ཧ་ལས་ནས་སྟག་ཟེར་ནས་དེ་ལས་སླ་པོ་ཟེར་ཡ་མི་འདུག་ཟེར། ཨ་ནི་ཁོ་གཉིས་མཉམ་དུ་ཕེབས་ཀྱི། ཨ་ནི་དེ་རྒྱ་ལོ་གཅིག་གཉིས་རེད་དེ་ག་ལ་ཡང་ཉི་མ་གཅིག་རང་བུ་སུས་ཏོ་ས་ར། ད་འབྲོང་གཡག་ཅིག་བསད་ས་འགྲོ་ན་སྐྱིད་པོ་ཡོད་ས་རེད་དྲན་འདུག་ཨ་ནི་ད་སྟག་ཅིག་སླེབས་འོང་ཟེར་ཏེ་སྟག་སླེབས་ཡོད་ས་མ་ཝ་མོ་ཅིག་སླེབས་ཀྱི་འདུག་ཝ་མོ་ཨོ་འདི་ཤོག་ལ། ཨ་ནི་ཁྱོད་ག་རེ་སྐྱོ་མདོག་ཁ་པོ་ག་རེ་རེད། ང་བྲེལ་བོ་ལྟོགས་འདུག་ལབ་འདུག་བྲེལ་བོ་ལྟོགས་ན་ང་གཉིས་འབྲོང་གཡག་བསད་ས་འགྲོ་ག་ལབ། འབྲོང་གཡག་ག་བསད་ཐུབ་རེད། ང་གཉིས་བཟོ་འདྲ་པོ་ཅིག་དེ་ར་ཁ་དེ་བཙུམ་ནས་ངའི་རྗེས་ལ་ཤོག་ཨ་ལ། ཝ་མོ་ཅིག་ཞུ་བྱེད་རྒྱུ་ཡོད་ས་རེད་ཤག་ཨ་རེད། ངས་ད་གིན་སྒྲུང་གང་ག་འཕྲོད། དེ་བོན་པོ་ཁོ་རང་གིས་ད་གིན་རོང་བོ་ལ་ཡ་ཐང་ལ་རོང་བོ་མ་རེད། ཝ་མོ་རེད་ཟེར་ས། ཝ་མོ་དང་སྟག་ཐུག་ཝ་མོ་དང་སྟག་ཐུག་ཝ་མོ་བྲེལ་བོ་ལྟོགས་ཤི་གྲོ་ཁྱེར་ཏེ་སྟག་ཐུག་ཨ་ནི་སྟག་ཁྲིད་ཟེར་ར། ད་དེ་རིང་ལྟ་སྐབས་ཝ་མོ་དང་རོང་བོ་ཐུག་རེད་ཟེར་ས། ཨ་ནི་ཁོང་གིས་དེ་ལ་རོང་བོ་ལ་ལབ་ཨེ། ཨ་ནི་འབྲོང་གཡག་བསད་འགྲོ་གིན་པས། འབྲོང་གཡག་ང་གཉིས་ག་བསད་ཐུབ། ཁྱོད་རང་ཁ་དེ་ཕར་བཙུམ་ནས་ངའི་རྗེས་ལ་ཤོག་ལབ་ར། ཨ་ནི་རང་འབྲོང་གཡག་དེའི་རྗེས་ལ་སོང་། ཝ་མོ་གི་རྗེས། གཙང་པོ་ཆེན་པོ་དེ་འཁྲིས་ལ་ཁྲིད་སོང་། ཨ་ནི་རོང་བོ་ལ་ནི་ང་གཉིས་བཟོ་འདྲ་པོ་ཅིག་འདི་ག་བྱས་ཐུབ་རེད། ཁྱོད་རང་སྟོན་པ་ཁ་དེ་ཕར་བཙུམ་ནས་ང་ལ་ལྟ་ཨ་ལ། སྔས་མ་སྟག་བཟོ་ཏོ་བཟོ་ནས་ཝ་མོ་གི་འདུག་ཟེར་ནས་སྔས་མ་ཐེངས་མ་ས་ས་ལ་བརྡབས་ནས་ང་མིག་དམར་པོ་ཆགས་འདུག་ཡོད་ལབ་འདུག་རང་གི་ཟེར་ནས་ཆགས་མི་འདུག་ལབ་འདུག་ཆགས་འདུག་ཟེར་ནས་ཕར་ལྷག་ལ། ཆགས་འདུག་ལབ་འདུག་ཟེར་ནས་ངས་དེ་བཟོ་འདྲ་ཁྱོད་ཚོ་ཤི་སོང་ཡོད་ཟེར། ཤི་མ་སོང་ན་ཤི་ཤི་ཟེར་ནས་ཕར་ལྷག་ལབ་ནོ་ཟེར་ཆགས་རེད། དེ་བཟོ་འདྲ་ཆགས་རེད་འདུག་ཟེར། དེ་ནས་ངའི་སྒལ་པ་སྤུ་དེ་ཚོ་ཡར་ལངས་འདུག་ཡོད་ལབ་འདུག་ལངས་མི་འདུག་ལངས་འདུག་ཟེར་ནས་ཕར་ལྷག་ལ། ཨ་ནི་ལངས་འདུག་ལ། ད་ཁྱོད་རང་ག་ལེ་ངའི་སྒལ་པ་མགོ་ཚིག་འཛེགས་ལབ་འདུག་དེ་ནས་རང་ཝ་མོ་སྒལ་པ་མགོ་ཕར་འཛེགས་ཟེར། ཝ་མོ་གི་སྔས་མ་སྟག་མཆོང་ཐུབ་བྱས་ནས་འདི་འདྲ་ཟ་ཟ་བྱས་ནས་གཅིག་མཆོང་སོང་འདུག་སྙིང་ཁ་ཁྱི་ནོར་ལྡིང་ནས་ཤི་གྲོ་ཤི་གྲོ་བྱས་ཕར་ཕར་བྱས། གཙང་པོ་ཕ་ཁ་ཕར་ཚུར་བྱུང་འདུག་ཨ་ནི་དེ་འདྲའི་ཁྲིད་འགྲོ་དེ་བར་ཅིག་ནས་འབྲོང་གཡག་ཐུག་འདུག་རོང་བོ་ལ་ད་ངས་ནི་དྲིས་འགྲོ་ཟེར། དེ་སྲོག་ཆགས་ཆེན་པོ་དེ་ག་བསད་ཐུབ་རེད། དེ་སྔས་མ་སྟག་གི་ལག་ཐོག་ཕྱིན་ནས་ཁྱོད་རང་དེ་ཁ་དེ་ཕར་བཙུམ་ནས་དེ་ཕར་བསྡད་ཨ་ཟེར། ཚེར་ཕུང་གཅིག་ལ་ཕར་ཁ་གཅིག་འདུག་ཨ་ནི་ཝ་མོ་ཁ་ལ་སྔས་མ་སྟག་འགྲོ་ཐུབ་ཕྱིན་འཇགས་ནས་འགྲོ་འདུག་ཨ་ནི་རོང་བོ་འདུག་ལྟ་བསྡད་ཡིན་ཟེར། ཨ་ནི་ཝ་མོ་སྔས་མ་སྟག་མཆོང་ཐུབ་གཅིག་མཆོང་འདི་ག་ལ་ཞེ་དྲག་མཆོང་ཐུབ་གི་མ་རེད། རྐང་པ་ས་ཐོག་བ་གཅིག་ལ་མཆོང་བཞག་ཡོད་ས་རེད། འབྲོང་གཡག་ཁྲ་གཅིག་གཡུག་ཡོང་དུས་ཁ་སྒལ་པ་ལ་གཅིག་ཀྱང་སྒལ་པ་དུམ་བུ་གཉིས་སུ་བཅག་ནས་གཅིག་གཡུག་ཡོང་དུས་རང་མགོར་གཡུག་གི་འདུག་ཨ་ཞེས། དེ་ནས་ཁོ་ཝ་མོ་ཁྱོད་ག་རེ་བྱས་ནས་འདི་རེད་བྱས་དེ་ཀྱང་བླ་མ་ཁྱོད་ཨ་ཚུལ་ཀྱང་ག་རེ་བྱས་ཟེར། མ་རེད་པ་རེད། སྔས་མ་སྟག་གིས་འདི་རེད་འདི་རེད་ཟེར་ང་གཉིས་གསུངས་རེད་ལབ་འདུག་ཁྱོད་སྟག་ཁྱོད་ས་དབང་ཕྱུག་དབང་སྐད་ཅིག་ཕོ་ཟེར་གི་འདུག་དེ་རེད་ལབ་འདུག་ཟེར་ར་དེ། ཨ་དེ། ཆུ་ཚོད་ག་ཚོད་རེད། སྐར་མ་5་མ་གཏོགས་མི་འདུག་འོ་ཡ། གལ་མི་འདུག་དེ་རིང་ཁྱོད་ཚོ་ལ་ཡ་གདམ་ཆེན་པོ་འདི་ཞུས། འདི་ཏག་ཏག་བློ་ལ་ངེས་བྱེད། འདི་ནས་མར་ང་ཚོ་ཁྲིད་དེ་ག་ལ་ཡི་གེ་ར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 ེ་བཞིན་བཀའ་བསྟན་བཅོས་ཀྱི་ལུང་གནང་བ་ནང་བཞིན་བྱས་ནས་རབ་འབྱམས་ཀྱིས་གསུངས་པ་རྩོད་ལྡན་དུས་ཀྱི་བཀའ་སྩལ་པ་འདྲ་བྱས་ནས་མར་ཀློག་དགོས་མ། དེ་འདྲ་ཅིག་ཀློག་ན་ཁྱོད་ཚོ་སེམས་མེད་ལ་ཁྱེར་ནས་ངེས་ཐུབ། ཁྱོད་ཚོ་ཨ་ཅག་ཡི་ཚ་ནས་རི་མཐོན་པོའི་མགོ་ནས་ཀི་རྒྱག་པ་ནང་བཞིན་བྱས། རི་མཐོན་པོའི་མགོ་ལ་ཡར་འཛེགས་ནས་གྲོང་ཁྱེར་ངོ་སྤྲོད་བཟོ་དུས་དེ་ནི། འདི་པོ་ཏཱ་ལ་རེད། འདི་ལྷ་སའི་ཇོ་བོ་རེད། འདི་ནང་ལ་ལྷ་སའི་ཇོ་བོ་བཞུགས་ཡོད། འདི་པོ་ཏཱ་ལ་རེད། གོང་ས་ལྔ་པའི་གཟིམ་ཆུང་འདི་རེད། ཁྱོད་ཚོ་ལ་དེ་ངོ་སྤྲོད་བཟོ་བཞག་ཨ་ནི་སོ་སོ་མར་བབས་ཕྱིན་ནས་དེ་ནང་ལ་ཡར་འགྲོ་ནས་ག་རེ་འདུག་ལྟ་ཤེས་ཀྱི་རེད་དེ། འོ་དེ་འདྲ་ཞིག་མར་འཕྲོད་ན་འགྲིག་གི་རེད། འོ་ཡ། སྒྲ་གསོ་ཡ་དེ་བཞག་ཞུ་འགྲིག་གི་འདུག་ད་དེ་སྒྲུང་དེ་ཚོ་མ་བསམ་ན་འགྲིག་ཟེར་གི་ར་རྒྱས་ཟེར། རྒན་ལྷ་པ་ཚེ་རིང་བཞུགས་འདུག་རྒན་དེ་ཚོ་དེ་བསྡད་དགོས་མི་འདུག་ཕ་གི་ཟུར་བཀག་བསྡད་དགོས་མི་འདུག་ཁོང་ཚོ་ག་རེ་གསང་བ་རྡོ་རྗེ་གོ་ཁྲབ་འདྲ་ཚོ་གྱོན་ནས་སླེབས་ཡོད་རེད་ཟེར། ག་རེ་ཟེར། སོ། རྒན་ལྷ་པ་ཚེ་རིང་། ཨ་ལེ། ཡག་པོ་རེད། དེ་དཔེ་མི་སྲིད་ཡག་པོ་རེད། ད་དེ་འདྲ་བཟོ་འདུག་ཟེར། ད་ངས་འདི་བཞག་བཞག་ལ་འདི་ནི་མ་སོ་བ་འདྲ་དེ་ཤོར།